ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ཁ་སང་ངས་མ་དར་ཊེ་རེ་ས་གི་སྐུ་ཚེ་གི་ལོ་རྒྱུས་ནི་བིག་བིག་ཅིག་ཞུས་ཟིན་པ་ཡིན། དེ་རིང་ཁ་སང་གི་འཕྲོ་དེ་ནས་མར་ཞུ་ཡ་ཡིན། ཨ་ནི་ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་ག་བ་ལ་སླེབས་ཡོད་རེད་ཞུས་པ་ཡིན་ན། ཨ་ནི་མཚམས་འདི་ཨ་ནི་མ་དར་ཊེ་རེ་ས་ཡོ་རོབ་ནས་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཐེངས་མ་དང་པོ་ཨ་ནི་ཕེབས་པའི་ཁ་ཐུག་གི་ད་ག་ལ་བར་མཚམས་འདྲ་བོ་འདི་དེ་ལ་བཞག་པ་ཡིན། ཨ་ནི་རྒྱ་གར་ལ་ཕེབས་པའི་སྒང་ལ་ཡ་ད་ས་ཆ་དང་པོ་འདི་ག་བ་ལ་ཕེབས་པ་རེད་ཟེར་ལ་ཞུ་བ་ཡིན་ན། ཨ་ནི་ཀལ་ཀ་ཏ་ཟེར་ཏེ་ས་ཆ་དེ་ལ་ཕེབས་པ་རེད་ཞུ་ཡ་ཡིན། ད་སྐབས་དེ་དུས་ཀལ་ཀ་ཏ་ཟེར་ལབ་ཀྱི་ཡོད་རེད་བ། ད་དེ་རིང་སང་ཉིན་ཀོལ་ཀ་ཏ་ཟེར་ཏེ་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། ཡིན་ན་ཡང་མོ་རང་ཨ་ནི་ཀལ་ཀ་ཏ་ལ་སླེབས་པའི་སྒང་ལ་ཡ་ཡེ་ཤུ་གི་ཚོགས་པ་ལོ་རེ་ཊོ་ཟེར་གྱི་ཚོགས་པ་འདི་གིས་མོ་རང་ཨ་ནི་ཀལ་ཀ་ཏ་ནས་ཡ་དར་ཇི་ལིང་ཟེར་དེ་ལ་བཏང་ཤག་དར་ཇི་ལིང་ལ་མོ་རང་ཨ་ནི་ལོ་རེ་ཊོ་ཀོན་ཝེན་སི་ཀུལ་ཟེར་གྱི་སློབ་གྲྭ་དེ་འདྲ་ཅིག་ལ་ཡ་དགེ་རྒན་བྱེད་ག་བཏང་ཤག་ཞུ་ཡ་ཡིན། མོ་རང་དེ་དུས་དགེ་རྒན་བྱེད་ག་ཕེབས། ད་སྐབས་དེ་དུས་རྒྱ་གར་འདི་དབྱིན་ཇིའི་འོག་ལ་ཡོད་པ་ཡིན་ཙང་། སྤྱིར་བཏང་མོ་རང་ཡུ་རོབ་ཀྱི་མི་རེད་དེ། ཡིན་ནའི་དབྱིན་ཇི་མཁྱེན་གྱི་ཡོད་ས་མ་རེད། ཨ་ནི་དེ་ནས་དབྱིན་ཇི་སྦྱང་ཡ་དེ་འགོ་བཙུགས། དེ་ནས་མོ་རང་ད་ལས་ཀ་འདྲ་བོ་དེ་རྒྱ་གར་ལ་བཙུགས་འདུག་བསྡད་ནས་བྱས་ཡོང་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་སྐད་སྦྱང་ཡ་དེ་འགོ་བཙུགས་ཤག་ཨ་ནི་རྒྱ་གར་གྱི་སྐད་ནང་ལོགས་ནས་ཧིན་དིའི་སྐད་དེ་ཨ་ནི་མོ་རང་གིས་སྦྱངས་པ་རེད་ཤག་ཞུ་ཡ་ཡིན། འོ་ད་འདུག་སེ་བྱས་ནས་རྒྱ་གར་གྱི་སྐད་སྦྱང་ཡ་དང་ཨ་ནི་དབྱིན་ཇིའི་སྐད་སྦྱང་ཡ་དེ་འགོ་བཙུགས་ཤག་ཡིན་ནའི་མོ་རང་དར་ཇི་ལིང་ལ་ཨ་ནི་དུས་ཚོད་རིང་པོ་ཞེ་དྲག་བཞུགས་ཐུབ་མི་འདུག་སྤྱི་ལོ་1931ལོ་ལ་ཡ་དར་ཇི་ལིང་ལ་ཕེབས་ཤག་ཡིན་ན་ཡང་མོ་རང་ཟླ་བ་གཅིག་མ་གཏོགས་བསྡད་ཐུབ་མི་འདུག་སྐབས་དེ་དུས་དབྱིན་ཇི་གིས་ཨ་ནི་ག་ལབ་དགོས་རེད། མོ་རང་དར་ཇི་ལིང་ལ་བསྡད་མ་བཅུག་པ་བྱས་མར་རང་འཇགས་ལོག་བཏང་ཤག་ལོག་བྱས་ག་བ་ལ་ལོག་འདུག་ཟེར་ན་ཡང་རང་འཇགས་ཀལ་ཀ་ཏ་ལ་མར་ལོག་བཏང་ཤག་མོ་རང་ཀལ་ཀ་ཏ་ལ་ཚུར་སླེབས་ནས་ཨ་ནི་སེནཊ་མེ་རི་སི་ཀུལ་ཟེར་གྱི་སློབ་གྲྭ་ཅིག་ནང་ལོགས་ལ་ཡང་དགེ་རྒན་བྱས་ནས་བཞུགས་ཤག་ད་སྐབས་དེ་དུས་ཙམ་པ་ལ་ཡ་སྤྱིར་བཏང་གི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་དམག་ཆེན་གཉིས་པ་དང་དམག་ཆེན་དང་པོ་ད་མུ་མཐུད་ནས་བརྒྱབ་པ་ཡིན་ཙང་། དེའི་རྐྱེན་གྱིས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་ཟ་ཡ་འཐུང་ཡ་མེད་པའི་ད་སྐྱོ་པོ་རིགས་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། ལྷག་པར་དུ་རྒྱ་གར་ནང་ལ་སྐབས་དེ་དུས་ད་དམག་ཆེན་གཉིས་པ་དང་དུས་ཚོད་སྐབས་དེ་ལ་རྒྱ་གར་གྱི་དབྱིན་ཇི་གི་ད་རྒྱ་གར་དབྱིན་ཇིའི་འོག་ལ་ཡོད་དུས་དབྱིན་ཇི་གིས་རྒྱ་གར་མང་པོ་ཅིག་དམག་ལ་ཡ་ཁྲིད་བྱས། གང་ལྟར་དམག་ཆེན་གཉིས་པ་ཁ་ཐུག་ལ་ཁྲིད་བྱེད་དུས་ཙམ་པ་དམག་ཆེན་དང་པོ་གཉིས་པ་གཉིས་ཀ་ཁ་ཐུག་ལ་མཉམ་ཞུགས་བྱས་ཡོད་ས་རེད། བྱས་ཙང་གང་ལྟར་རྒྱ་གར་ཡི་སྐབས་དེ་དུས་ཟ་ཡ་འཐུང་ཡ་དང་དེ་ཚོ་དཀོན་པོ་འདྲ་བོ་བྱས། དམིགས་བསལ་གྱི་ཨ་ནི་ཀལ་ཀ་ཏ་གི་གཡས་གཡོན་དེ་བ་ལ་ཨ་ནི་སྤུ་གུ་མང་པོ་ཅིག་ད་ཟ་ཡ་འཐུང་ཡ་མེད་པ་དང་། སློབ་གྲྭ་འགྲོ་གི་མེད་པ་དང་། ཨ་ནི་དུག་ལོག་གོན་ཡ་མེད་བསྡད་པ་དང་། ད་དེ་འདྲའི་གི་གནས་སྟངས་ཅིག་ཡིན་ས་རེད་བ། མོ་རང་གིས་འདི་གའི་དེ་གཟིགས་བྱས་ཨ་ནི་ག་ལེ་ག་ལེ་སྤྱིར་བཏང་ནས་སྐྱོ་པོ་ཚོ་ལ་རོགས་པ་བྱེད་ཡ་བྱས། འདིའི་ནང་ནས་ད་ཅིག་སྤུ་གུ་ཚོ་ལ་ཡ་ཚུར་བསྐོངས་ནས་ཨ་ནི་སྤུ་གུ་ཚོ་ལ་ཡ་ཅིག་ཨ་ནི་བསྡད་ས་དང་ཁ་ལག་དང་དུག་ལོག་དང་ཨ་ནི་སློབ་གྲྭ་བཏང་ཡ་ལ་སོགས་པ་ད་ཕྱག་ལས་འདྲ་བོ་དེ་འདུག་སེ་གནང་ཤག་མོ་རང་། ད་འདི་གནང་པའི་ཁ་ཐུག་བརྒྱུད་རིམ་ཅིག་ཁ་ཐུག་ལ་ཨ་ནི་དམག་ཆེན་གཉིས་པ་དེ་མཚམས་བཞག་ཨ་ནི་དམག་ཆེན་གཉིས་པའི་མཚམས་བཞག་ཡོད་ཅིག་ལ་རྒྱ་གར་རང་བཙན་དེ་ཐོབ། རྒྱ་གར་རང་བཙན་ཐོབ་པའི་ཁ་ཐུག་ལ་རྒྱ་གར་དང་པ་ཀི་སི་ཐན་གཉིས་དུམ་བུ་གཉིས་ལ་ཕྱེ། པར་ཊི་ཤན་ཟེར་གྱི་འདུག Partition of India ཟེར། ད་དེ་དུས་དུམ་བུ་གཉིས་ཕྱེ་ཡ་དེ་ཆོས་ལུགས་ཀྱི་རྐྱེན་བྱས་ནས་ཁ་ཆེ་དང་ད་ཡེ་ཤུ་གཉིས། དགོངས་དག་ཁ་ཆེ་དང་ཧིན་དུ་གཉིས་ཀྱི་ཆོས་ལུགས་གཉིས་ཀྱི་ད་རྒྱབ་འདྲེ་ཤོར་ནས་ཞེ་པོ་ཅིག་བསད་རེས་གཏུབ་རེས་བྱེད་དུས། ཀལ་ཀ་ཏ་ནང་ལོགས་ལ་ཡ་ཨ་ནི་སྤུ་གུ་མང་པོ་ཅིག་ད་ཕ་མ་མེད་པའི་དྭ་ཕྲུག་ཆགས་ནས། ཨ་ནི་ཟ་ཡ་འཐུང་ཡ་མེད་དེ་འདྲས་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་ད་དེ་འདྲའི་དཀའ་ངལ་འཕྲད་པའི་ཅིག་ཁ་ཐུག་ལ་མ་དར་ཊེ་རེ་ས་གིས་ད་སྤུ་གུ་འདི་གའི་ཚང་མ་ག་ཚོད་ཐུབ་ཐུབ་ཀྱི་ཚུར་རུབ་བྱས། འདི་གའི་བདག་པོ་རྒྱབ་བྱས། འདི་ཚོ་ལ་ཡ་ཁ་ལག་སྤྲད་ཡ་དང་། སློབ་སྦྱོང་སྤྲད་ཡ་དང་། ཨ་ནི་ཅིག་སྡོད་ས་སྤྲད་ཡ་དང་། ད་དེ་འདྲའི་གི་ད་ཕྱག་ལས་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཤག་ད་དེའི་རྗེས་ལ་རྒྱ་གར་ཨ་ནི་དུམ་བུ་གཉིས་ལ་གྱེས། ཨ་ནི་རྒྱ་གར་རང་བཙན་བྱུང་བྱས། ཨ་ནི་རྒྱ་གར་གྱི་སྲིད་བློན་དང་པོ་དེ་ཨ་ནི་པཎྜི་ཏ་ཇོ་ཧར་ལཱལ་ནེ་རུ་ཟེར་དེ་འཁོད་པ་རེད། ནེ་རུ་གིས་ཨ་ནི་མ་དར་ཊེ་རེ་ས་གིས་ཕྱག་ལས་འདི་འདྲ་ཞིག་གནང་གི་ཡོད་པ་འདི་མཁྱེན་བྱས། ནེ་རུ་རང་དངོས་སུ་ཕ་གི་ལ་བཅར་བྱས། མ་དར་ཊེ་རེ་ས་ཐུག་བྱས། ནེ་རུ་གིས་རྒྱ་གར་སྲིད་འཛིན་གནང་པའི་ཁ་ཐུག་ལ་ཡ་མ་དར་ཊེ་རི་ས་ལ་དམིགས་བསལ་གྱི་ད་རོགས་སྐྱོར་ཞུ་གནང་ཤག་ཨ་ནི་དམིགས་བསལ་གྱི་ད་ཅིག་སྤུ་གུ་ཚོ་ལ་ཡ་སློབ་གྲྭ་བཙུགས་ཡ་ཆེད་དུ་སློབ་གྲྭ་རྒྱབ་ཡ་དང་། ད་ག་ནང་བཞིན་ཅིག་སྤུ་གུ་ཚོའི་ཆེད་དུ་ལ་ཡ་ད་ཟ་ཡ་དང་འཐུང་ཡ་དང་དེ་འདྲའི་གི་ད་རོགས་སྐྱོར་མང་པོ་ཞེ་པོ་ཅིག་རྒྱ་གར་དབུས་གཞུང་རང་གནང་ཤག་ད་ག་ནང་བཞིན་མ་དར་ཊེ་རི་ས་ལ་ཡ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ཡང་རོགས་ཚོགས་དེ་འདྲ་མང་པོ་ཅིག་གིས་མ་དར་ཊེ་རི་ས་ལ་རོགས་པ་བྱས་བྱས་འདུག་ཟེར་ནས་མ་དར་ཊེ་རི་ས་ཟེར། ད་སྐབས་དེ་དུས་སྔོན་མ་དང་པོ་ཨ་ནི་མོ་རང་ལ་ཡ་མི་ཚོ་གིས་སི་སི་ཊར་ཊེ་རི་ས་ལབ་ཀྱི་ཡོད་ས་རེད། ད་སི་སི་ཊར་ལབ་ཡ་དེ་ཡེ་ཤུ་གི་ཨ་ནེ་ཚོ་ལ་སི་སི་ཊར་ཟེར། སྤྱིར་བཏང་ང་ཚོ་ཨིན་ཇིའི་ཚིག་ལ་སི་སི་ཊར་ལབ་ན་སོ་སོའི་གི་སྤུན་ཀྱག་བུ་མོ་ལ་སི་སི་ཊར་ལབ་ཀྱི་ཡོད་རེད་བ། ཡང་མཚམས་རེ་ཡེ་ཤུ་གི་ཨ་ནེ་ཚོ་ལ་ཡ་སི་སི་ཊར་ལབ་ཡ་གི་ལུགས་སྲོལ་ཅིག་འདུག་བ། མོ་རང་ལ་སི་སི་ཊར་ཊེ་རི་ས་ལབ་ཀྱི་ཡོད་ས་རེད། ད་རྗེས་ལ་མོ་རང་གི་སྤུ་གུ་མང་པོ་བདག་པོ་བརྒྱབ་དུས་སྤུ་གུ་ཚང་མས་གི་མ་དར་ཊེ་རི་ས་ལབ་བསྡད་ཀྱི་ཡོད་ས་རེད། ཨ་ནི་འདུག་འདུག་བྱས་ནས་ཨ་ནི་མོ་རང་གི་མཚན་ལ་ཡ་མ་དར་ཊེ་རི་ས་ཟེར་ཐོབ་ཡ་དེ་ཨེ་འདྲ་བྱས་ནས་ཐོབ་པ་རེད་ཅེས་ཞུ་ཡ་ཡིན། ད་མོ་རང་གིས་དང་པོ་ཀལ་ཀ་ཏ་གཡས་གཡོན་འདི་བ་ལ་ཡ་ཨ་ནི་རོགས་པ་བྱས་བྱས་ཨ་ནི་ག་ལེ་ག་ལེ་བྱས་མོས་ཀྱིས་ཨ་ནི་རྒྱ་གར་གྱི་ཁྱོན་ཡོངས་ལ་ཨ་ནི་མོ་རང་གིས་སློབ་གྲྭ་བཙུགས་ཡ་དང་། ཨ་ནི་དམིགས་བསལ་གྱི་ད་ཅིག་གཞོན་སྐྱེས་ཚོ་ལ་སློབ་གྲྭ་བཙུགས་ཡ་དང་བདག་པོ་རྒྱག་ཡ་བྱས། ཡང་མི་རྒན་པ་ཚོ་ལ་རྒན་འཁོགས་ཀྱི་ཆེད་དུ་ལ་ཨ་ནི་རོགས་ཚོགས་དེ་འདྲ་བཙུགས་ནས་ད་གང་ལྟར་བདག་པོ་རྒྱག་ཡ་ལ་སོགས་པ་དེ་འདྲའི་གི་ཕྱག་ལས་ཤུགས་ཆེན་པོ་ཞེ་པོ་ཅིག་གནང་འདུག་མོ་རང་ཀལ་ཀ་ཏ་ནས་དང་པོ་ཨ་ནི་ཚོགས་པ་བཙུགས་ཡ་དེ་རང་ཅི་ཟེར། དེ་རིང་སང་ཉིན་ཆ་ཏིས་གྷར་ཡིན་ས་ཡོད། ཆ་ཏིས་གྷར་གྱི་རྒྱལ་ས་རང་ཅི་ཟེར་དེ་ནང་ལ་བཙུགས་ཤག་འདིའི་མཇུག་ལ་ཡུ་པི་ནང་ལོགས་ལ་ཇང་སི་ཟེར་བྱས། འདི་ནས་ཨམ་བྷ་ལ་བྱས། འདི་ནས་པޓ་ན། བི་ཧར་གྱི་མངའ་སྡེ་གི་ད་རྒྱལ་ས་རེད་བ། པޓ་ན་བྱས། འདི་ནས་བོམ་བེ། བོམ་བེ་ད་མ་ཧཱ་རཱཤ་ཊ་གི་རྒྱལ་ས་ཆེ་ཤོས་དེ་རེད་བ། འདི་ནས་ལྡི་ལི། རྒྱ་གར་རྒྱལ་ས་ཆེ་ཤོས་དེ་བྱས། ལྡི་ལི། འདུག་འདུག་བྱས་ནས་ཨ་ནི་རྒྱ་གར་ཁྱོན་ཡོངས་ལ་ཡ་མ་དར་ཊེ་རི་ས་གི་ད་སློབ་གྲྭ་ཡིན་ན་འདྲ་འདུག་ཚོགས་པ་ཡིན་ན་འདྲ་འདུག་ད་འདུག་བྱས་ནས་ཁྱབ་བྱས་མ་དར་ཊེ་རི་ས་གི་ཕྱག་ལས་ཞེ་པོ་ཡག་པོ་གནང་འདུག་ཨ་ནི་ད་རྒྱ་གར་ནང་ལོགས་ལ་ཡ་སྐད་གྲགས་ཆེན་པོ་ཆོད་པ་མ་ཟད། ཨ་ནི་མ་དར་ཊེ་རི་ས་གིས་ད་ག་ལེ་ག་ལེ་བྱས་ནས་ཕྱི་ལོགས་རྒྱལ་ཁབ་ཚོ་གིས་ད་མ་དར་ཊེ་རི་ས་ལ་ཞེ་པོ་ཅིག་སྨོན་བྱས། ཞེ་པོ་ཅིག་དགའ་བོ་བྱས་ནས་ད་མི་མང་པོ་ཅིག་མ་དར་ཊེ་རི་ས་ལ་དགའ་བོ་བྱེད་འགོ་བཙུགས། མ་དར་ཊེ་རི་ས་ཁོ་རང་ཡིན་ན་ཡང་ཨ་ནི་ཕྱིའི་རྒྱལ་ཁབ་ལ་ཡིན་ན་ཡང་ག་ལེ་ག་ལེ་སྐྱོ་པོ་ཚོ་ལ་ཡང་རོགས་ག་ལ་ཚོགས་པ་མོ་རང་གིས་ད་ག་འདྲ་ད་ག་ལ་སྐྱོ་པོ་བདག་པོ་རྒྱག་ཡ་ད་ཨ་ནི་ག་ལ་སྤུ་གུ་བདག་པོ་རྒྱག་ཡ་ད་དེ་ཚོ་གི་ད་ཕྱག་ལས་དེ་མུ་མཐུད་ནས་ད་རྒྱ་གར་གྱི་ཕྱི་ལོགས་ལ་གནང་པ་དེ་འདྲ་ཅིག་གོ་ཡ་འདུག་བྱས་ཙང་ད་ཨ་རི་གི་ནིའུ་ཡོག་དེ་བ་ལ་མ་དར་ཊེ་རི་ས་གི་ད་ལྟ་ཚོགས་པ་དེ་ཚོ་ཡོད་རེད་ཟེར་ནས་ཟེར་གྱི་འདུག་བྱས་ཙང་ད་ག་ས་ག་ལ་འདུག་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་འདུག་ཁྱབ་པ་ཡིན་ས་རེད། བྱས་ཙང་མ་དར་ཊེ་རི་ས་གི་ཕྱག་ལས་དེ་ཧང་སང་ཡག་པོ་གནང་། ད་དེའི་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ་མོ་རང་ལ་བར་ཆད་དང་དཀའ་ངལ་དེ་འདྲ་འཕྲད་ཡོད་མ་རེད་པས་ལབ་ན་དཀའ་ངལ་འཕྲད་ཤག་ད་དེབ་དེ་ཚོ་ནང་ལ་མང་པོ་ཞེ་པོ་ཅིག་ད་དེབ་རེ་རེ་ལ་མི་འདྲ་རེ་རེ་འདུག་སྟེ། ཡིན་ན་ཡང་གཙོ་བོ་འདྲ་བོ་ཅིག་དཀའ་ངལ་ཅིག་དེབ་མང་ཆེ་ལ་བྲིས་ཡ་དེ་ག་རེ་བྲིས་འདུག་ལབ་ན། མོ་རང་ལ་ཡ་ཧིན་དུ་ཚོ་གིས་རྒྱ་གར་ནང་གི་ཧིན་དུ་ཚོ་གིས་མ་དགའ་བ་བྱས། ཧིན་དུ་གི་ཚོགས་པ་དེ་འདྲའི་གི་དམིགས་བསལ་གྱི་མོ་རང་ལ་ཡ་ནི་སྐྱོན་འཛུགས་བྱས་ནས། ད་གང་ལྟར་དེ་འདྲའི་གི་དཀའ་ངལ་ཆེན་པོ་བཟོས་ཡོད་ཟེར། གང་ཡིན་ཟེར་ན། ཁོ་ཚོའི་ཟེར་ཡ་ལ། མ་དར་ཊེ་རི་ས་གི་སྤུ་གུ་དེ་གས་དེ་ད་བདག་པོ་བརྒྱབ་ནས་དེ་གས་དེ་ཨ་ནི་ཡེ་ཤུ་ལ་ཕར་བསྒྱུར་ཡ་གི་ལས་ཀ་བྱེད་ཀྱི་འདུག་ད་གང་ལྟར་ཨིན་ཇིའི་ཚིག་ལ་ཀོན་ཝར་ཤན་ཟེར་གྱི་འདུག་ཆོས་ལུགས་ཕར་བསྒྱུར་ཡ་གི་ལས་ཀ་བྱེད་ཀྱི་འདུག་ཟེར་ནས་དེ་འདྲའི་གི་སྐྱོན་འཛུགས་བྱས་འདུག་ཡིན་ན་ཡང་རྗེས་ལ་རྒྱ་གར་མི་མང་ཚོ་གི་འདུག་ལྟ་བསྡད་དུས་མ་དར་ཊེ་རི་ས་གི་མི་སུ་འདྲ་ཅིག་ཡིན་ན་ཡང་ཡེ་ཤུ་ཁ་ཆེ་ནང་པ་ད་ག་རེ་འདྲ་སུ་འདྲ་ཅིག་ཡིན་ན་ཡང་ཚང་མ་ལོ་བདག་པོ་བརྒྱབ་ནས་སྤུ་གུ་དེ་གས་དེ་ཨ་ནི་ཅིག་བསྡད་ས་དང་ཁ་ལག་དང་དུག་ལོག་དང་ཨ་ནི་སྤུ་གུ་དེ་གས་དེ་སློབ་གྲྭ་ལ་བཏང་ནས་མི་ཚེ་འགྲོ་སྟངས་བཟོ་ཡ་ཙམ་མ་གཏོགས་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ཆོས་ལུགས་བསྒྱུར་ཡ་གི་ཐོག་ལ་ཕྱག་ལས་རྩ་བ་ཉིད་ནས་གནང་གི་མེད་པ་འདི་གསལ་པོ་ཞེ་པོ་ཅིག་བྱུང་ཡོད་ས་རེད། འདི་བྱུང་བའི་རྐྱེན་གྱིས་དེ་ནི་རྒྱ་གར་མི་མང་གིས་མ་དར་ཊེ་རི་ས་ལ་ཕར་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ནས། འདི་གས་ཀྱི་སྐྱོན་འཛུགས་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་བྱུང་མི་འདུག་འདུག་འདུག་བྱས་ནས་དུས་ཚོད་ཏོག་ཙམ་འགོར་ཤག་ཡིན་ནའི་མ་དར་ཊེ་རི་ས་ལ་དཀའ་ངལ་གང་ག་སངས་པ་འོ་དེ་འདྲ་བྱུང་ཤག་ཅེས་ཞུ་ཡ་ཡིན། ཡང་གཅིག་དེབ་གཅིག་ནང་ལོགས་ལ་ག་རེ་བྲིས་འདུག་ལབ་ན། ཨ་ནི་མ་དར་ཊེ་རི་ས་ཨ་ནི་ད་མོ་རང་གིས་འདི་འདྲའི་རོགས་པ་མང་པོ་བྱེད་དུས་ཨ་ནི་ཕྱུག་བདག་ལབ་ར་མི་ཕྱུག་པོ་འདི་འདྲ་དང་ཡང་ཚོགས་པ་འདི་འདྲ་གིས་མ་དར་ཊེ་རི་ས་མཉམ་དུ་མཉམ་ལས་བྱེད་ཀྱི་ཡིན་ཟེར། ད་སྐྱོ་པོ་ཚོ་ལ་རོགས་པ་བྱེད་ཀྱི་ཡིན་ཟེར་ཨ་ཅེ་མཉམ་ལས་བྱེད་ཀྱི་ཡིན་ཟེར་ཡོང་། རྗེས་ལ་ཡ་འདི་གས་སྐྱོ་པོ་རོགས་པ་བྱེད་ཀྱི་ཡིན་ཟེར་དོན་དག་གཙོ་བོ་དེ་སོ་སོ་ཁེ་ཕན་གྱི་ཆེད་དུ་བྱེད་ཀྱི་ཡོད་པ་དེ། འདི་མ་དར་ཊེ་རི་ས་གིས་ག་ལེ་ག་ལེ་བྱས་ནས་མཁྱེན་བྱས། ཨ་ནི་ཚོགས་པ་འདི་གའི་ཚང་མ་འབྲེལ་བ་བཅད་ནས། ཕྱུག་པོ་ཡིན་ན་ཕྱུག་པོ་འདི་གི་ཕྱུག་བདག་ཚང་མ་འབྲེལ་བ་བཅད། ཨ་ནི་ཚོགས་པ་ཡིན་ན་ཚོགས་པ་ཚང་མ་འབྲེལ་བ་བྱས། འདུག་སེ་གནང་བཞག་ད་འདི་གནང་པའི་ཁ་ཐུག་ལ་ཨ་ནི་ཚོགས་པ་འདི་གའི་འདི་དང་ཕྱུག་བདག་འདི་གའི་འདི་གའི་མ་དགའ་བ་ཆགས་ཀྱི་རེད་བ། འདི་མ་དགའ་བ་ཆགས་དུས་རང་བཞིན་གྱིས་ཡང་མོ་རང་ལ་སྐྱོན་འཛུགས་བྱེད་ཡ་ལ་སོགས་པ་ད་འདི་འདྲའི་ཅིག་དཀའ་ངལ་ཅིག་བྱུང་ཤག་ཞུ་ཡ་ཡིན། ད་འདི་ཚོ་དེབ་སོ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 ་ལ་ཏོག་ཙམ་མི་འདྲ་བ་འདྲ་བ་ཅིག་ཐོན་ཡོང་གི་འདུག་འོ་ད་འདི་འདྲའི་འདྲ་བ་ཅིག་རེད་ཞུ་ཡ་ཡིན། དེ་ནས་ད་དེ་འདྲའི་ཅིག་ཕྱག་ལས་གནང་ནས་ནི་མོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་དུས་ཨ་ནི་སྤྱི་ལོ་1979་གི་ཕྱི་ཟླ་12་པའི་ནང་ལ་ཡ། ཨ་ནི་ཕྱི་ཟླ་12་པའི་གི་ཕྱི་ཚེས་8་ལ་ཡ་ནམ་རྒྱུན་ཡོངས་གྲགས་བྱས་ན་ཕྱི་ཚེས་10་ཉིན་མོ་དེ་ལ་ཡ་ནོ་བེལ་ཞི་བདེ་གཟེངས་རྟགས་ཟེར་ཡ་དེ་ཕུལ་གྱི་ཡོད་རེད། ཡིན་པ་ཡིན་ན་ཕྱི་ཚེས་8་ཉིན་མོ་ལ་ཡ་མ་དར་ཊེ་རི་ས་ལ་ཞི་བདེ་གཟེངས་རྟགས་ཕུལ་ཡ་དེ་སྤྱི་ཟླ་12་པའི་ཕྱི་ཚེས་8་ཉིན་མོ་དེ་ལ་ཡ་ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས་ཟེར་ཡ་དེ་ཕུལ་བཞག་ཞུ་ཡ་ཡིན། འདི་འདུག་སེ་བྱས་ནས་མ་དར་ཊེ་རི་ས་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པ་བྱས། ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པའི་ཁ་ཐུག་ལ་མོ་རང་ལ་ཡ་ཨ་རིའི་ཌོ་ལར་190,000་དེ་དུས་བྱ་དགའ་གསོལ་རས་བཟོ་འདྲ་ཞིག་རག་ཤག་སྤྱིར་བཏང་ན་མ་དར་ཊེ་རི་ས་ནམ་རྒྱུན་དངུལ་དེ་འདྲ་ཕུལ་ག་སླེབས་ན་ལམ་སང་ལག་པས་ཀྱིས་ལེན་གྱི་མ་རེད་ཟེར་གྱི་འདུག་ཕྱག་ལེན་དེ་འདྲ་བྱེད་ཀྱི་ཡོད་ས་མ་རེད། ལམ་སང་འདི་བ་ཅིག་ལ་ཕར་སྤྲད་བྱས་འདུག་བྱེད་ཀྱི་མ་གཏོགས་ལེན་གྱི་ཡོད་ས་མ་རེད། ཡིན་པ་ཡིན་ན་འདི་མོ་རང་གིས་བཞེས་བྱས་ཚུར་འཁྱེར་ཡོང་ནས་རྒྱ་ཨ་ནི་དེ་ནས་ཨ་རིའི་སྒོར་མོ་ད་ཌོ་ལར་1་ད་ཕར་བཞག་རྒྱ་གར་སྒོར་མོ་སྒོར་མོ་1་ཡིས་མོ་རང་གིས་བེད་སྤྱོད་མ་བཏང་བ་བྱས་ཚང་མ་སྐྱོ་པོ་གི་ཆེད་དུ་ལ་ཨ་ནི་བེད་སྤྱོད་བཏང་བ་འོ་དེ་འདྲ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འདིའི་མཇུག་ལ་ཨ་ནི་རིང་པོ་མ་ཐོགས་པར་མོ་རང་ཨ་ནི་རྒྱ་གར་གྱི་ད་རྔན་པ་ལབ་པ་རེད། ད་རྒྱ་གར་གྱི་ལ་གཟེངས་རྟགས་མཐོ་ཤོས་འདི་ད་བྷ་རཏ་རཏ་ན་ཟེར་དེ་ར་འདི་ཨ་ནི་གཟེངས་རྟགས་ཐོབ་བྱས། དེ་ནས་ཨ་རི་གི་གཟེངས་རྟགས་མཐོ་ཤོས་ཨ་རི་གི་མི་སེར་ཕུལ་ཤག་འདི་དང་མཉམ་དུ་ལ་ཡ་དུས་ཚོད་ཐུང་ཐུང་ཅིག་ནང་ལ་ར་ཤི་ཡ་གི་ཁོང་ཚོའི་གི་གཟེངས་རྟགས་ཕུལ། ར་ཤི་ཡ་གི་ཨ་ནི་ཡང་མི་སེར་བཟོ་ཡ་ད་དེ་འདྲ་བྱུང་ཤག་ག་ཟེར་ན་འདི་ཡ་མཚན་པོ་འདྲ་བོ་ཅིག་ག་རེ་ཅིག་བྱུང་ལབ་ན། ཨ་ནི་ཨ་རི་དང་སྐབས་དེ་དུས་ར་ཤི་ཡ་གཉིས་འདི་Cold War ཟེར་གྱི་འདུག་ད་ཁོ་གཉིས་དཔེ་ཞེ་པོ་ཅིག་ད་དམག་ཆེན་གཉིས་པའི་རྗེས་ལ་ཁོ་གཉིས་མེ་དང་སྤུར་ནང་བཞིན་འགྲོ་བསྡད་ཡོད་རེད། འདི་ཡིན་པའི་ཁ་ཐུག་ཅིག་ལ་ཨ་རི་གི་ཨ་ནི་བྱ་དགའ་གསོལ་རས་དང་གཟེངས་བསྟོད་བྱེད་ས་གི་གཟེངས་རྟགས་ཕུལ་ས་གི་མི་ཅིག་ལ་ཡ་ར་ཤི་ཡ་གི་ལམ་སང་ཕུལ་ཡ་འདི་ཁྱད་མཚར་འདྲ་བོ་ཅིག་འདི་ཡིད་མི་ཆེས་བཟོ་འདྲ་བྱུང་ཡིན་ས་རེད། ད་གང་ལྟར་མོ་རང་ལ་ཡ་ཨ་རི་གི་གཟེངས་རྟགས་མཐོ་ཤོས་དང་ར་ཤི་ཡ་གཉིས་ཀ་གིས་ཕུལ་འདུག་འདིའི་མཇུག་ལ་ཡ་ཨ་ནི་ཨོ་སི་ཀྲོ་ལི་ཡ་དང་ད་གང་ལྟར་རྒྱལ་ཁབ་མང་པོ་ཅིག་གིས་སོ་སོའི་གི་སི་ཊི་ཛན་ཕུལ་ཡ་དང་ཨ་ནི་གཟེངས་རྟགས་མང་པོ་ཞེ་པོ་ཅིག་ཕུལ་ནས་གང་ལྟར་མ་དར་ཊེ་རི་ས་ད་གང་ལྟར་རྒྱ་གར་ནང་ལ་ཡ་གཟེངས་རྟགས་མང་པོ་ཤོས་ཐོབ་མཁན་གྱི་ད་མི་ཆགས་ཡོད་རེད་ཞུ་ཡ་ཡིན། སྤྱིར་བཏང་ནས་ཁོ་རང་མི་རིགས་ད་རྒྱ་གར་གྱི་མི་རིགས་མ་རེད་དེ། ཡིན་ནའི་མི་ཚེ་མང་ཆེ་རྒྱ་གར་ནང་སྐྱེས། རྒྱ་གར་གྱི་མི་སེར་བྱས་ནས་བཞུགས་པ་རེད། འོ་འདི་ཡིན་དུས་ཙམ་པ་ལ་རྒྱ་གར་ཁོ་རང་ཚོས་ད་རྒྱ་གར་མི་ཡིན་ཟེར་ལབ་དགོས་རེད་བ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་ནས་སྤྱི་ལོ་1996་གི་ལོ་ལ་ཡ་མོ་རང་ལ་ཡ་ཐོལ་རྒྱག་སྒོ་རྒྱག་སྙིང་གི་ན་ཚ། དབྱིན་ཇི་གི་ཚིག་ལ་ཞུས་ན་heart attack ཟེར་དེ་བྱུང་ཤག་ད་འདི་བྱུང་བའི་རྗེས་ལ་ཡ། འདིའི་ལོ་རྗེས་མ་དེ་ལ་ཕྱི་ལོ་1997་ལོ་ལ་ཡ། ཨ་ནི་ཕྱི་ཟླ་9་པ་བྱས་ཕྱི་ཚེས་5་ཡི་ཉིན་མོ་དེ་ལ་ཡ། མ་དར་ཊེ་རི་ས་དགོངས་པ་རྫོགས་པ། ད་གང་ལྟར་གྲོངས་པ་བཟོ་འདྲ་ཆགས་ཤག་ཞུ་ཡ་ཡིན། ད་མ་དར་ཊེ་རི་ས་ཨ་ནི་གྲོངས་ཚར་བའི་རྗེས་ལ་ཡ། ཨ་ནི་རྒྱ་གར་གཞུང་གིས་ནམ་རྒྱུན་ཡིན་ན་རྒྱ་གར་གྱི་སྲིད་བློན་དང་རྒྱ་གར་གྱི་ཨ་ནི་ག་ལབ་དགོས་རེད་ད། ཅིག་སྲིད་འཛིན་དང་ཡང་ན་སྲིད་བློན་ཟུར་པ། སྲིད་འཛིན་ཟུར་པ། ཡང་ན་ཅིག་དམག་མི་གི་ད་དཔོན་པོ་མཐོ་ཤོས་དེ་འདི་འདྲའི་དེ་ཚོ་གྲོངས་པའི་སྒང་ལ་ཨ་ནི་ཡང་ཅིག་ཁོང་ཚོའི་གི་ད་ཕུང་པོ་མེ་སྲེག་རྒྱག་གི་ཡོད་ན་འདྲ་འདུག་ཡང་ན་ཕུང་པོ་ས་ལ་སྦས་ཀྱི་ཡིན་ན་འདྲ་འདུག་ཁོ་གི་འདས་མཆོད་བྱེད་ཀྱི་འདུག་ད་དེ་དམིགས་བསལ་གྱི་དཔེ་མཛད་སྒོ་ཆེན་པོ་ཞེ་པོ་བྱས་ནས་གཟེངས་བསྟོད་ཞེ་པོ་བྱས་ནས་ཆེ་བསྟོད་ཆེན་པོ་བྱས་ནས་ཨ་ནི་ཁོ་དེ་བྱེད་ཀྱི་ཡོད་རེད། དེ་མ་གཏོགས་གཞན་དག་ལ་ཐོབ་ཐང་དེ་ཡོད་ས་མ་རེད་བ། ཡིན་ན་ཡང་མ་དར་ཊེ་རི་ས་ལ་རྒྱ་གར་གཞུང་གི་ངོས་ནས་ཨ་ནི་ཅིག་རྒྱ་གར་གྱི་སྲིད་བློན་ཟུར་པ་དང་། སྲིད་འཛིན་དང་ཡང་ན་རྒྱ་གར་གྱི་སྲིད་འཛིན་ཟུར་པ་དང་ཡང་ན་དམག་དཔོན་ཟུར་པ་དང་འདི་འདྲའི་གི་ཆེ་བསྟོད་དང་གཅིག་པ་གཅིག་རྐྱང་བྱས་ནས་མ་དར་ཊེ་རི་ས་གི་ད་འདས་མཆོད་དེ་འདུག་སེ་བྱས་ནས་ཨ་ནི་བྱས་པ་བཟོ་འདྲ་ཞིག་ཆགས་འདུག་ཞུ་ཡ་ཡིན། འོ་ད་འདུག་སེ་རེད་ཞུ་ཡ་ཡིན། ད་འདི་ལ་དབྱིན་ཇིའི་ཚིག་ལ་Honor State Funeral ཟེར་གྱི་འདུག་འོ་ད་འདི་མ་དར་ཊེ་རི་ས་ལ་ཕུལ་བ་བཟོ་འདྲ་ཆགས་ཤག་ད་འདུག་སེ་བྱས་ནས་ད་མ་དར་ཊེ་རི་ས་གི་མི་ཚེ་གི་ལོ་རྒྱུས་བསྡུས་བསྡུས་འདྲ་བོ་ཅིག་ཞུས་ཟིན་པ་ཡིན། ད་མ་དར་ཊེ་རི་ས་གི་ད་སྤྱིར་བཏང་ནས་ལུང་འདྲེན་ཟེར་བ་རེད། ད་ཀོ་ཊེ་ཤན་ལབ་ཀྱི་འདུག་མང་པོ་ཡོད་རེད། ཡིན་ན་ཡང་ད་ངས་ཁྱེད་རང་ཚོ་ལ་ཡ་གཅིག་ཞུ་ཡ་ཡིན། འདི་སྐད་གྲགས་ཚ་བོ་འདྲ་བོ་ཞིག་ནམ་རྒྱུན་ནས། འདི་དབྱིན་ཇི་གི་ཀོ་ཊེ་ཤན་འདི་ག་རེ་རེད་ཟེར་ལབ་པ་ཡིན་ན། I alone cannot change the world, but I can cast a stone across the waters to create many ripples. ཟེར། འོ་འདི་གསུངས་ཡོད། འདི་དོན་དག་ག་རེ་ཞུ་གི་ཡོད་རེད་ལབ་པ་ཡིན་ན། ངེད་ཀྱིས་འཛམ་བུ་གླིང་ང་གཅིག་པོ་གིས་འགྱུར་བ་བཏང་ཐུབ་མ་རེད། ཡིན་ནའི་ངེད་ཀྱིས་མཚོ་ཡི་ནང་ལོགས་ལ་ཡ་རྡོ་གཡུག་ཐུབ་ཀྱི་རེད། མཚོ་ཡི་ནང་ལ་རྡོ་ཞིག་གཡུག་ན་ག་རེ། རྡོ་འདི་གིས་རླབས་བསྐྲུན་གྱི་འདུག་རླབས་ཐག་སུ་བསྐྲུན། འོ་འདི་ངས་བྱེད་ཐུབ་ཀྱི་རེད་ཟེར་ནས་གསུངས་པ་རེད། འོ་ད་འདི་ནམ་རྒྱུན་མ་དར་ཊེ་རེ་ས་གི་ད་ལུང་འདྲེན་ནང་ལ་ད་སྐད་གྲགས་ཚ་ཤོས་འདྲ་བོ་ཅིག་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ངས་ཞུ་དགོས་ཡ་ཅིག་བཀའ་མོལ་ཅིག་ག་རེ་ཡིན་ལབ་ན། མི་ཁ་ཤས་ཀྱིས་ངས་དེ་ད་ཅིག་མ་དར་ཊེ་རེ་ས་ཡིན་ན་འདྲ་འདུག་ནེ་ཤ་ནལ་མན་ཌ་ལ་ཡིན་ན་འདྲ་འདུག་འདི་བ་གི་ད་ཅིག་སྐུ་ཚེ་གི་ལོ་རྒྱུས་དང་འབྲེལ་བ་ཡོད་པ། ད་འཛམ་བུ་གླིང་གི་གནས་ཚུལ་དེ་འདྲའི་སྐོར་ལ་ངས་ཞུ་བསྡད་ཀྱི་ཡོད། འདི་ག་རེ་བྱས་ནས་བཤད་དགོས་པ་རེད་ཟེར་ནས་གསུང་མཁན་དེ་འདྲའི་ཏན་ཏན་ཡོད་ས་རེད། བྱས་ཙང་ང་ལ་འདི་སྤྱིར་བཏང་དངོས་སུ་དང་ཐད་ཀར་ད་གས་གསུང་མཁན་མ་བྱུང་སྟེ། ཡིན་ན་ཡང་མཆན་འདི་འདྲའི་བྲིས་མཁན་ནང་ལ་བལྟས་ཐུབ། ངས་འདི་ག་རེ་བྱས་ནས་ཞུ་དགོས་པ་རེད་ཟེར་ན། སྤྱིར་བཏང་ང་བོད་ཀྱི་ལོ་རྒྱུས་རྒྱལ་རབས་ཁག་འདི་འདྲ་བཤད་པ་ཡིན་ན་ཡང་ངས་བཤད་ཐུབ་ས་རེད། ཡིན་པ་ཡིན་ན་ངས་འདི་བཤད་ཀྱི་མེད། གང་ཡིན་ཟེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལོ་རྒྱུས་དང་ཆབ་སྲིད་དང་འདི་ཚོ་བྲིས་ཏེ་རྙོག་པོ་མགོ་རྙོག་པོ་རེད། སྤྱིར་བཏང་ནི་འདི་མ་རེད། ཡིན་ནའི་ད་ལྟའི་ཆ་ལ་དཔེ་ཚང་མ་ལོ་ད་ག་ལབ་རེད། ག་རེ་བཤད་ན་ཡང་འདི་བཤད་ན་ཡང་ཕར་ཕྱོགས་གནོད་འགྲོ་མཁན། ཕར་ཚུར་བཤད་ན་ཡང་འདི་ཕྱོགས་གནོད་འགྲོ་མཁན་ཟེར་འདྲ་བྱས། འདི་ང་བོད་པའི་གི་ཆབ་སྲིད་དང་འབྲེལ་བ། བོད་པའི་གི་ད་ཅིག་ལོ་རྒྱུས་དང་འབྲེལ་བ་ཡོད་པའི་སྐོར་ལ་ངས་རྩ་བ་ཉིད་ནས་ཞུ་གི་མེད། ཡིན་ན་ཡང་ཕྱི་ལོགས་ཀྱི་འཛམ་བུ་གླིང་གི་གནས་ཚུལ་དེ་ག་ངས་ཞུ་གི་ཡོད། འདི་ག་རེ་ལབ་ན་ང་རང་གི་བསམ་པ་ལ་སོ་སོའི་ཤེས་པ་འདི་ཨ་ནི་མི་ལ་ཕར་བཤད་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ནས། ཨ་ནི་སྤྱིར་བཏང་གི་ད་ངས་ཀྱི་འདི་བཤད་ཡ་འདི་ཨ་ནི་ཤེས་ཡོན་གྱི་ག་ལ་རྣམ་པའི་གི་ཐོག་ནས་ངས་ཞུས་འདུག་ཡོད་ཞེས་ཡིན། སྤྱིར་བཏང་ངའི་བི་ཌི་ཡོ་ཡུ་ཊུབ་ནང་ལ་ད་མང་ཆེ་ནང་ཆོས་སྐོར་ལ་ངས་ཞེ་པོ་མང་པོ་བཤད་ཟིན་པ་ཡིན། འདི་ཡིན་དུས་ཙམ་པ་ད་དེ་སྦྱང་སྙིང་གི་འདོད་པ་ཡོད་ན་ཨ་ནི་ཁོ་འདི་ཡོད་པ་འདྲ་བོ་ཅིག་ར། ད་ནང་ཆོས་འདི་སྐོར་ར་བརྒྱབ་ནས་ཡང་ནས་ཡང་དུ་དཔེར་ན་སྤྱོད་འཇུག་འདྲ་བོ་ཆ་ཚང་ཅིག་ཡོད་རེད་དེ། སྤྱོད་འཇུག་མགོ་ནས་མཇུག་བར་ཐེངས་མ་ཡང་བསྐྱར་མགོ་ནས་ཁྲིད་མགོ་ནས་གཉིས་གསུམ་བཤད་ནས་འགྲེལ་བ་ཟེར་མཁན་མི་འདུག་གཅིག་འདི་རེད། གཉིས་ནི་ཨ་ནི་ག་ཟེར་བ་རེད། ངེད་ཀྱིས་ད་ལྟ་ཡུ་ཊུབ་དང་དེ་འདྲའི་ནང་ལོགས་ལ་བོད་པའི་གི་སྤྱི་ཚོགས་ད་ཡུ་ཊུབ་བཟོ་མཁན་དེ་དཔེ་མང་པོ་འདུག་དེ་འདྲའི་ནང་ལོགས་ལ་ཡ་གཅིག་འཛམ་བུ་གླིང་གི་གནས་ཚུལ་དམིགས་བསལ་གྱི་ད་ཤེས་ཡོན་དང་འབྲེལ་བ་ཡོད་པའི་ལོ་རྒྱུས་དང་ད་དེ་འདྲའི་སྐོར་ལ་གསུང་མཁན་དེ་རྩ་བ་ཉིད་མཐོང་མ་བྱུང་། གཅིག་བྱས་ན་ཡོད་འགྲོ། ང་རང་ཧ་མ་གོ་ནས་ཡིན་སྲིད་ཀྱི་རེད་བ། ཡིན་པ་ཡིན་ན་ངས་ད་ལྟ་བར་དུ་མཐོང་མ་བྱུང་། བྱས་ཙང་ངའི་ངོས་ནས་ད་ཅིག་འཛམ་བུ་གླིང་གནས་ཚུལ་དང་དེ་ཚོའི་སྐོར་ལ་ཡང་ཨ་ནི་སྤྱི་བཏང་གི་ལོ་རྒྱུས་དང་དེ་དང་འབྲེལ་བ་ཡོད་པའི་སྐོར་ལ་ཅིག་ང་རང་ངོས་ནས་ཏོག་ཙམ་སོ་སོ་དབྱིངས་འདྲ་བོ་བྱས་ནས་ཏོག་ཙམ་ཀློག་དུས། ང་སྤྱི་བཏང་ནི་ལོ་རྒྱུས་དགེ་རྒན་དེ་འདྲ་རྩ་བ་ཉིད་ནས་མེད། ང་ལོ་རྒྱུས་སྐོར་ལ་སྤྱི་བཏང་ཉམས་ཞིབ་དེ་འདྲ་དམིགས་བསལ་གྱིས་བྱེད་ཀྱི་མེད། ཡིན་ན་སོ་སོའི་དེབ་ཀློག་པའི་བརྒྱུད་རིམ་ནང་ལ་ཏོག་ཙམ་ཤེས་པ་དེ་ཁ་ཐུག་ཁ་ཐུག་མ་ཅིག་མི་ལ་ཞུས་བཞག་ན་ཐུགས་ཕན་ཆུང་ཆུང་གསོས་ཀྱི་རེད་བསམ་ནས་ངས་འདུག་སེ་བྱས་ནས་ཞུ་གི་ཡོད། ད་ཡིན། ཐུགས་རྗེ་གནང་།